སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་10པའི་ཚེས་པ་4ནས་11བར་དང་། ཕྱི་ལོ་2024ལོའི་ཟླ་བ་12པའི་ཚེས་5ནས་11བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། སྤྱིར་རྣམ་པ་ཚོའི་ཐུགས་སྣང་དགོས་པ་ཞིག་ལ། བོད་ཟླ་10པ་ནི་ཟླ་ནག་འཁེལ་བས་ལས་དོན་གང་ཞིག་སྣེ་མོ་འདོད་པར་ཟླ་ནག་གི་གཏོ་བཅོས་དེ་སྒྲུབ་གལ་ཆེ་བ་ཡིན། ཟླ་ནག་གི་བཅོས་ཐབས་སུ་མཇལ་དར་གཙང་མ་ཞིག་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར་དགོས། དེ་ནས་པགས་ཀྱི་ལུང་གུ་ཞིག་བཟོས་ཏེ་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་བཟློག་ཐུབ་ཀྱི་ཡོད། བདུན་ཕྲག་འདིའི་ནང་དུ་བོད་ཚེས་བདུན་ཆད་པ་དང་ཚེ་ལྷག་མེད། དེ་བཞིན་ཚེས་ཆ་བཟང་བ་གསུམ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་10པའི་ཚེས་པ་5དང་ཕྱི་ཚེས་6རེས་གཟའ་པ་སངས་ཉིན་གྱི་འབྱུང་འཕྲོད་ཆེ་ཆུང་གཉིས་འགལ་བས། དེ་ཉིན་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་འཛུགས་པ། རབ་གནས་བྱས་པ། མོ་རྩིས་རྒྱག་པ། ཁྱིམ་གསར་འཛིན་པ་དང་བག་མ་གཏོང་ལེན་བྱས་པ། ཚོང་ལས་བྱ་བ། རོལ་རྩེད་ལ་འཇུག་པ། སྟོན་མོ་བྱ་བ། རབ་ཏུ་བྱུང་བ། ལྷ་རྟེན་བཞེངས་པ། ཆོས་བཤད་པ། ས་བོན་བཏབ་པ། མོ་རྩིས་རྒྱག་པ། རིག་སློབ་ལ་འཇུག་པ། སྨན་སྦྱོར་བྱས་པ་དང་གཏར་སྲེག་རྒྱག་པ། དཀར་ཕྱོགས་རིམ་གྲོ་སོགས་གནང་ན་བཟང་བ་འདུག་རེས་གཟའ་པ་སངས་ནི་ལོ་ལྟར་བྱ་དང་སྤྲེལ་ལུག་གསུམ་གྱི་བླ་གཟའ་དང་། རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལས་དོན་ལམ་འགྲོ་ཆེ་ཡང་། ལོ་ལྟར་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་ལམ་ལྷོང་ཆུང་བ་འདུག་ཉིན་མོ་འདིའི་འཛེམ་བྱ་གཙོ་བོ་ནི་མཁར་ལས་རིགས་འགོ་འཛུགས་དང་ཉམས་གསོ། དེ་བཞིན་ཁྱིམ་སྤོ་བཅས་མི་རུང་བ་ཡིན། བོད་ཟླ་10པའི་ཚེས་པ་6དང་ཕྱི་ཚེས་7རེས་གཟའ་སྤེན་པའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་བ་ས་གཉིས་འཕྲད་པའི་ཚེས་ཆ་བཟང་བ་དང་། དེ་ཉིན་ལྷ་གསོལ་བྱ་བ་དང་ལྷ་རྟེན་བཞེངས་པ། ཁང་མང་བརྩིགས་པ། འགྲུལ་ཆ་བྱས་པ། ཚེ་དང་གཡང་འགུགས་བྱས་པ། ནོར་རྒྱུན་སྒྲུབ་པ། མོ་རྩིས་རྒྱག་པ། ཁྱི་གསོ་བ། ས་བོན་འདེབས་པ་དང་སྐྱེ་ཤིང་འཛུགས་པ། ཡུལ་མཁར་ལ་མིང་འདོགས་པ་བཅས་ལ་བཟང་བ་ཡིན། ཉིན་མོ་འདིའི་འཛེམ་བྱ་ཁག་ནི་བག་མ་གཏོང་ལེན་མི་རུང་བ་དང་། དེ་བཞིན་བསྲེག་རྫས་འཁྱེར་བས་ནད་པར་གཏར་སྲེག་གི་སྨན་བཅོས་རིགས་རྣམས་འཛེམ་གལ་ཆེ་བ་ཡིན། དེ་མིན་བསྲེག་རྫས་ཀྱི་སྒྲིབ་བཅོས་གནང་སྟེ་སྨན་བཅོས་དེ་འགྲུབ་པར་བྱ་དགོས། དེ་ཡང་རེས་གཟའ་སྤེན་པ་ནི་ལོ་ལྟར་གླང་གི་བླ་གཟའ་དང་ལོ་ལྟར་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་ལྟར་དད་ཅན་རྣམས་ལ་ལྷག་པར་བཟང་བ་འདུག་ཡིན་ན་ཡང་ལོ་ལྟར་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉིན་དེར་ལས་དོན་ལམ་ལྷོང་ཞན་པ་འདུག་བོད་ཟླ་10པའི་ཚེས་པ་11དང་ཕྱི་ཚེས་11རེས་གཟའ་ལྷག་པའི་ཉིན་གྱི་བྱ་བཞག་འཕྲོས་པ་ཁག་ནི། རླུང་དར་གཏོང་བ་དང་ལྷ་གསོལ་བྱ་བ། ཚོང་ལས་ལ་འཇུག་པ། ཚེ་སྒྲུབ་དང་ཚེ་ཡི་ཆོ་ག་བྱ་བ། སྨན་སྦྱོར་བྱ་བ། རབ་གནས་བྱས་པ། བསྟན་བཅོས་རྩོམ་པ། གཉེན་ཉེར་སྟོན་མོ་བྱ་བ། ཚོང་ལས་ལ་འཇུག་པ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། གཏར་སྲེག་བྱ་བ། མོ་རྩིས་རྒྱག་པ་དང་དཀར་ཕྱོགས་ལས་ཕལ་མོ་ཆེ་ལ་བཟང་བ་ཡིན། ཉིན་མོ་འདི་ནི་ལོ་ལྟར་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལ་ཡང་འཇུག་ཚེ་ཡིད་གཟབ་གནང་དགོས། ས་སྟག་བི་ཏིའི་སྔ་དྲོ་ཆུ་ཚོད་7དང་སྐར་མ་48ནས་ཕྱི་དྲོ་ཉི་ནུབ་དུས་ཀྱི་ཆུ་ཚོད་6དང་སྐར་མ་35བར་ཕྱོགས་ནུབ་ནས་ཤར་དུ་རྒྱུ་བས་དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་གལ་ཆེ་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་མགྲོན་གྱི་གནམ་སྒོ་ཁེལ་བས་རང་ཁྱིམ་དུ་མགྲོན་འབོད་དང་གལ་ཆེའི་ལས་དོན་གཉེར་མི་རུང་། གོང་གསལ་ཚེས་བཟང་དེ་དག་གི་བུམ་སྟོང་ཕྱོགས་བྱང་དུ་ཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་བ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་སྣ་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།